རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ནི་བོད་ཟླ་དང་པོ་གི་ཚེས་17། སྤྱི་ཟླ་གཉིས་པ་གི་ཚེས་27། རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་གི་ཡིན། ཁ་སང་སྤྱི་ཚེས་26ཉིན་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ། རྒྱལ་ཡོངས་གྲོས་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ལྷན་ཚོགས་སུ་བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནད་དོན་དང་། ལྷག་པར་བོད་ནང་གི་རང་ལུས་མེར་སྲེག་དང་བོད་ནང་རྒྱ་ནག་གཞུང་གིས་འཛིན་པའི་གི་དྲག་གནོན་གྱི་སྲིད་བྱུས། ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་མེད་པའི་གི་དཀའ་ངལ་སོགས་ཀྱི་ཐོག་ངོ་སྤྲོད་གནང་ཡོད་པ་མ་ཚད། On the topic of self-immolation, I am sad to inform that the number has increased and keep increasing. Now we have 107 cases of self-immolations. བོད་ནང་གི་གནད་དོན་དེ་འདྲ་དངོས་ཡོད་ཡིན་མིན་ཁ་ན་ཌ་གཞུང་གིས་ཞིབ་འཇུག་མཐིལ་ཕྱིན་གནང་སྟེ་གནས་ཚུལ་ཕྱིར་བསྒྲགས་བྱ་རྒྱུ་གལ་ཆེ་ཡིན་སྐོར་གསུངས་འདུག་དེ་ནས་ཉིན་དེའི་གི་རང་ཁ་ན་ཌ་CTVཞེས་པའི་གི་བརྙན་འཕྲིན་ལས་ཁུངས་ཀྱིས་བཅར་འདྲི་གནང་ཁར། སྲིད་སྐྱོང་མཆོག་གིས་བོད་ནང་གི་དཀའ་ངལ་དེ་སེལ་ཆེད་ཁ་ན་ཌ་གཞུང་ནས་རྒྱ་ནག་གཞུང་དང་ང་ཚོ་གི་བར་གྲོས་མོལ་ཡོང་ཐབས་བྱེད་དགོས་པའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་འདུག་ཡང་ཟླ་བ་འདི་བོ་གི་སྤྱི་ཚེས་10། བོད་ཟླ་དང་པོ་གི་ཚེས་1། བོད་ཀྱི་ལོ་གསར་ཉིན་དང་པོར། བོད་ཁམས་ཡུལ་ཤུལ་སྐྱེ་རྒུ་མདོ་ཁྲི་འདུ་རྫོང་ཁོངས་སུ་གཏོགས་པའི་གི་ཉ་མཚོ་སི་ཧོ་དགོན་སྡེ་གཉིས་ཀྱིས་བོད་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་གཙོས་པའི་གི་བོད་མི་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་མ་ཟད། དགོན་པ་དེའི་གི་ཉིན་གསུམ་གྱི་རིང་དུ་ཆོས་ཕྱོགས་ཀྱི་མཛད་སྒོ་ཙམ་མ་གཏོགས་ལོ་གསར་པ་གི་གུང་སེང་གནང་བ་མེད་པ་དང་། དེ་ནས་སྤྱི་ཚེས་25དང་བོད་ཟླ་དང་པོ་གི་ཚེས་15ཉིན་ནམ་རྒྱུན་དང་མ་འདྲ་བར། ད་ལོ་ཚེས་15ཉིན་གུང་རྒྱབ་ཏུ་ཆུ་ཚོད་3གི་ཐོག་ནས་འཛམ་གླིང་ཞི་བདེ་དང་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ། བོད་མི་འདས་གསོན་ཡོངས་ལ་སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་བསྔོ་སྨོན་ཆུ་ཚོད་7བར་དུ་ཚུགས་ཡོད་སྐོར་འབྲེལ་ཡོད་ཁུངས་ལྡན་གནས་ཚུལ་འབྱོར་མཁན་ཞིག་གིས་དེ་རིང་གོ་སྒྲིག་གནང་སོང་། ཡང་བཞུགས་སྒར་ཀིརྟི་ཚང་གི་ཛ་དྲག་འབྲེལ་མཐུད་ཚོགས་ཆུང་གིས་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་དེབ་ཕྲེང་ཆེན་པོ་ལྔ་དབུ་འབྱེད་གནང་འདུག་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གྱི་ལོ་རྒྱུས་ཡོད་པའི་བོད་ཡིག་སྟེང་དེབ་ཆེན་པོ་གསུམ་དང་རྒྱ་ཡིག་གི་དེབ་གཅིག་དང་དབྱིན་ཇི་གི་སྐད་ཡིག་གི་དེབ་གཅིག་བཅས་ཁྱོན་དེབ་ཆེན་པོ་ལྔ་པར་སྐྲུན་ལེགས་གྲུབ་བྱུང་བ་ལ། དེ་རིང་སྤྱི་ཚེས་27ཉིན་བཞུགས་སྒར་གངས་ལྗོངས་སྤྱི་འཐུས་ཡོངས་ལྡན་དུ། སྐུ་མགྲོན་གཙོ་བོ་སུད་སི་ཚབ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་ཚོགས་གཞོན་བསོད་ནམས་བསྟན་འཕེལ་གཉིས་ཆེད་ཕེབས་ཀྱིས་དཔེ་དེབ་དེ་དག་དབུ་འབྱེད་མཛད་སྒོ་ཞིག་ཚུགས་ཡོད་འདུག་སྐབས་དེར་ཛ་དྲག་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་དོན། ང་ཚོ་ལ་ག་རེ་ཟེར་དགོས་རེད། ཛ་དྲག་ཚོགས་ཆུང་ཟེར་ནས་ཚོགས་པ་ཆེན་པོ་ཅིག་དང་མི་མང་པོ་ཅིག་གི་ལས་འགུལ་ཅིག་བོད་ནང་ལ་དངོས་ཤུགས་བརྒྱུད་གསུམ་ནས་བརྒྱུད་སྐུལ་བྱེད་ཡག་གི་འདོད་པ་མེད་ལ་ད་ལྟ་བར་དུ་མ་མྱོང་། མ་མྱོང་བ་མ་ཟད། དེ་རིང་ནས་བཟུང་བར་གྱི་ཅིག་གི་ཡང་ན་ཉི་མ་རེ་རེ་བཞིན་དུ་རང་ལུས་མེར་སྲེག་ནམ་གར་གྱི་རིང་དུ་ན་རང་ལུས་མེར་སྲེག་གི་དོན་རྐྱེན་ཅིག་ཨ་མཆོག་གི་གོ་བ་མེད་པ་ལ་སྨོན་ལམ་འདེབས་བཞིན་ནས་དྲངས་ཅིག་ཡིན། ཁོང་གིས་དེབ་དེ་ཚོ་གི་ནང་གཙོ་བོ་བོད་ཕྱི་ནང་གཉིས་ཀྱི་རང་ལུས་མེར་སྲེག་སྐོར་དང་མདོར་བསྡུ་ན་སྤྱི་ལོ་2010ནས་ད་ལྟ་གི་བར་དུ་བོད་ནང་ཆབ་སྲིད་དང་དོན་རྐྱེན་གང་བྱུང་བ་ཁག་ཡིག་ཚགས་ཀྱི་ངོ་བོ་ལ་བཀོད་ཡོད་ཅེས་གསུངས་འདུག་ཡང་ཐའེ་ཝན་ནང་གི་གནས་སྡོད་བོད་མི་ཚོ་ཐད་ཀར་བོད་ནང་གི་ཛ་དྲག་གནད་དོན་ལ་རྒྱལ་སྤྱི་གི་ངོས་ནས་དོ་སྣང་ཡོང་ཐབས་སུ་རེས་གཟའ་ཟླ་བ་ནས་ཟླ་གཉིས་རིང་གི་འགྲེམས་སྟོན་ཞིག་གོ་སྒྲིག་གནང་གི། ཐའེ་ཝན་བོད་གཞུང་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་འགྲེམས་སྟོན་དེ་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ས་གི་ས་གནས་དེ་ལ་གོ་སྒྲིག་བྱེད་དགོས་དོན་ནི་རྒྱ་མི་རིགས་ཚོ་བོད་ནང་གི་ད་ལྟ་གི་གནད་དོན་གསལ་པོ་ཤེས་རྟོགས་ཡོང་ཕྱིར་ཡིན་ཞེས་འགྲེལ་བརྗོད་བྱས་འདུག་བོད་ཀྱི་རྒྱལ་རབས་དང་རིག་གཞུང་ནང་ཆོས་བཅས་ཀྱི་སྐོར་འགྲེམས་སྟོན་མི་འདྲ་བ་ཁག་ལྔ་ཞིག་ཡོད་པའི་ནང་ནས་འགྲེམས་སྟོན་10གཞིས་ལུས་བོད་མི་ཚོ་བོད་དོན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པ་ཚོ་གི་པར་དང་ལོ་རྒྱུས་སོགས་རེད་འདུག་དེང་སང་རྒྱ་གར་བྱང་ཕྱོགས་ལ་དྭགས་བྱང་ཐང་ཁུལ་དུ་གངས་སྐྱོན་ཆེན་པོ་བྱུང་སྟེ་ས་གནས་བོད་རིགས་འབྲོག་པ་གི་སྒོ་ཟོག་སེམས་ཅན་མང་པོ་ལ་གནོད་འཚེ་བྱུང་ཡོད་འདུག་འདི་ལོ་གི་སྤྱི་ཟླ་དང་པོ་གི་ཟླ་10ནས་བཟུང་ད་བར་བྱང་ཐང་ཁུལ་ལ་གངས་ཧ་ཅང་ཆེན་པོ་བབས་ནས་སྒོ་ཟོག་སེམས་ཅན་རྣམས་ཀྱང་རྩྭ་ཁ་མེད་པ་སོགས་ཀྱི་དཀའ་ངལ་འོག་ད་བར་ར་ལུག་7500ཙམ་ཤི་རྐྱེན་བྱུང་ཡོད་པ་དང་། ས་མཚམས་རྒྱ་གར་དམག་མི་ཚོ་ས་གནས་ཁག་ཅིག་ལ་མཐུན་འགྱུར་གནང་བཞིན་ཡོད་ཀྱང་ད་དུང་མུ་མཐུད་ས་ཁུལ་ཁག་ཅིག་ལ་གངས་ཆེན་པོ་ཆགས་ཡོད་སྟབས་ལམ་ཁ་གཤོང་མི་ཐུབ་པ་དང་དེའི་རང་བཞིན་གྱིས་མི་དང་སེམས་ཅན་རྣམས་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྐོར་ལ་དྭགས་བསོད་ནམས་གླིང་བོད་མི་གི་གཞིས་ཆགས་གཞིས་འགོ་དོན་གྲུབ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་བྱས་འདུག་རྣམ་པ་ཚོ་དེ་རིང་གི་གསར་འགྱུར་ཆ་ཚང་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། The universal aspiration of Tibetan inside Tibet is to have His Holiness the Dalai Lama return to Tibet. And second aspiration is to have freedom for Tibetans. And we fully recognize and appreciate democracy, freedom, and rule of law are three core principles of Canada and enshrined in the Canadian Constitution also. And that freedom that Canadians enjoy, we would like to have the same, and that seems to be, and that is the aspiration of Tibetans inside Tibet, as reflected in the slogans of self-immolators.